ཉིན་གྲངས་བཞིའི་རིང་འཚོགས་པའི་སྤྱི་ལོ་2024ལོའི་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ནི་རེས་གཟའ་ཉི་མའི་ཉིན་དངོས་སུ་མཇུག་སྒྲིལ་གནང་སོང་བ་དང་། འདི་ལོའི་གློག་བརྙན་དུས་སྟོན་གྱི་ཐོག་འཛམ་གླིང་གི་ས་ཕྱོགས་འདྲ་མིན་ནས་བཟོ་སྐྲུན་བྱས་པའི་གློག་བརྙན་ཁག་མི་འདྲ་བ་80ལྷག་ཙམ་གཟིགས་འབུལ་ཞུས་ཡོད་པའི་ཁོངས་ནས། བོད་ཀྱི་གནད་དོན་ནམ་ཡང་ན་བོད་མི་ཚོ་དང་འབྲེལ་བའི་གློག་བརྙན་ཁག་ཁ་ཤས་ཤིག་ཀྱང་གཟིགས་འབུལ་ཞུས་གནང་སོང་། So first, maximum care for oneself. བདེ་སྐྱིད་ལྡན་པའི་ཤེས་རབ་སམ། Wisdom of Happiness ཞེས་པའི་དངོས་བྱུང་གློག་བརྙན་དེ་དུས་སྟོན་གྱི་ཉིན་དང་པོའི་ཐོག་མང་ཚོགས་ལ་གཟིགས་འབུལ་ཞུས་གནང་སོང་བ་དང་། དངོས་བྱུང་གློག་བརྙན་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ། མགོན་པོ་གང་ཉིད་ཀྱིས་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཁྲོད་ནས་བདེ་སྐྱིད་ལྡན་པའི་མི་ཚེ་ཞིག་གང་འདྲ་ཞིག་ནས་འཚོལ་དགོས་མིན་སོགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུས་པའི་དངོས་བྱུང་གློག་བརྙན་ཞིག་ཡིན་པ་དང་། གློག་བརྙན་དེ་ནི་ཨེ་ཤི་ཡའི་ཁུལ་གྱི་གློག་བརྙན་དུས་སྟོན་གྱི་ཐོག་གཟིགས་འབུལ་ཞུས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། གཞི་རྩའི་གློག་བརྙན་དུས་སྟོན་གྱི་ཐོག་གཟིགས་འབུལ་ཞུ་བཞིན་པའི་གློག་བརྙན་རྣམས་ནི་ཡོངས་གྲགས་ཆེ་བའི་གློག་བརྙན་འམ་ཚོང་ལས་ཀྱི་ཁེ་ཕན་གཞི་རྩར་འཛིན་པའི་གློག་བརྙན་ལྟར་མིན་པར། རྒྱུན་དུ་མཐོང་དཀོན་པའི་སྤྱི་ཚོགས་ཀྱི་གནས་ཚུལ་འདྲ་མིན་གཞི་རྩར་འཛིན་པའི་ཐོག་སྒྱུ་རྩལ་གྱི་རྣམ་པ་འདྲ་མིན་བེད་སྤྱོད་བྱས་ནས་བཟོ་སྐྲུན་བྱས་པའི་གློག་བརྙན་རྣམས་གཟིགས་འབུལ་ཞུ་སྲོལ་ཡོད་པས། དུས་སྟོན་གྱི་ཐོག་རང་དབང་ཅན་གྱི་གློག་བརྙན་བཟོ་སྐྲུན་པ་མང་པོ་མཉམ་ཞུགས་གནང་སྲོལ་ཡོད་པ་ཞིག་རེད། སྒྲུང་གློག་བརྙན་བཟོ་སྐྲུན་ཁང་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་རང་དབང་ཅན་གྱི་གློག་བརྙན་བཟོ་སྐྲུན་གནང་མཁན་གྱི་ཚོགས་པ་ཞིག་ཡིན་པ་དང་། འདི་ལོ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་སྒྲུང་གློག་བརྙན་བཟོ་སྐྲུན་ཁང་གི་གོ་སྒྲིག་འོག་བོད་མི་གློག་བརྙན་བཟོ་སྐྲུན་གནང་མཁན་བཞི་ཡིས་བཟོ་སྐྲུན་བྱས་པའི་འཁྲབ་ཁྲིད་གློག་བརྙན་རིང་གྲས་ས་མཐའི་ལས་དབང་ཞེས་བཙན་བྱོལ་བོད་མིའི་འཚོ་བའི་གནས་སྟངས་བརྒྱུད་གཞན་ཡུལ་འགྲིམ་དགོས་བྱུང་བའི་མི་ཚོའི་ཉིན་རེའི་འཚོ་བའི་ཐོག་འཕྲད་བཞིན་པའི་དཀའ་སྡུག་གསལ་སྟོན་བྱས་པའི་གློག་བརྙན་ཞིག་རེད་འདུག་ལ། གློག་བརྙན་དེ་ནི་སྙན་གྲགས་ཆེ་བའི་བུ་སཱན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་གཟིགས་འབུལ་ཐོག་མ་དེ་ཞུས་ཡོད་པ་རེད། ཨ་ནི་འདིའི་འབྱུང་ཁུངས་གཙོ་བོ་དེ་སྔོན་མ་ང་ཚོ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ནིའུ་ཡོག་ལ་བསྡད་དུས་ཙམ་པ་ལ་ད་ལྟ་རྒན་པད་མ་ཚེ་བརྟན་ལགས་ཁོ་རང་གཤེགས་སོང་བ། ཁོ་རང་ལོ་བོད་པའི་གློག་བརྙན་བཟོ་མཁན་གལ་ཆེ་ཤོས་གཅིག་ཁོ་རང་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་གི་ད་བསམ་ཚུལ་ལ་ཡ་བོད་ནང་ལོགས་ལ་བོད་མི་ཚོ་གི་སྐྱབས་བཅོལ་བོད་མི་གི་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་བ། ད་སྐྱབས་བཅོལ་ནང་ལོགས་ལ་མི་སྣ་ཆེ་ཁག་དེ་འདྲ་མིན་པ་བྱས་མི་དཀྱུས་མའི་གི་མི་ཚེ་སྐྱེལ་སྟངས་ཁོང་ཚོ་ཁ་ལག་ག་རེ་ཟ་གི་ཡོད་རེད། སེམས་ལ་སེམས་ཁྲལ་ག་རེ་འཁྱེར་གྱི་ཡོད་རེད། ཉལ་དུས་གཉིད་ལམ་ག་རེ་བསྟན་གྱི་ཡོད་རེད། དེ་འདྲས་བྱས་བྱས་ང་ཚོ་ཕར་ཚུར་ཅོ་འདྲི་མི་འདྲི་བྱས་ཏེ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་གི་བསམ་ཚུལ་དེ་འདྲས་ཤུགས་ཆེན་པོ་ཞིག་བཏོན་སོང་རེད་བ། བོད་ནང་ལོགས་ལ་དེ་འདྲས་སྒྲུང་གོ་འདོད་འདུག་འདི་གི་ད་ང་ཚོའི་པྲོ་ཇེཀ་འདི་འགོ་བཙུགས་ས་གཙོ་བོ་འདི་ནས་ཆགས་ཀྱི་འདུག་རེད་བ། འདི་ནས་ད་དེ་རིང་རྡ་རམ་ས་ལ་བསྟན་དུས་ཙམ་པ་ལ་ཡང་གཅིག་ནམ་རྒྱུན་ལས་ཏོག་ཙམ་ཅིག་ཚབ་ཚབ་ཏོག་ཙམ་ཅིག་མང་ང་འདྲ་བོ་ཅིག་ག་ཅི་ན་ང་ཚོའི་བོད་པའི་གློག་བརྙན་བཟོ་མཁན་བྱས་ཨ་ནི་བསྟན་ས་འདི་བོད་པའི་གི་གཟིགས་མོ་བ་ལ་སྟོན་ཡག་གི་གོ་སྐབས་འདི་བྱུང་ཡོང་དུས་ཙམ་པ་ལ་ཏོག་ཙམ་ཅིག་ཚབ་ཚབ་དང་འདྲ་བྱུང་སོང་རེད་བ། ཡིན་ནའི་ད་དེ་རིང་གློག་བརྙན་གཟིགས་མཁན་ག་རེ་གཟིགས་མཁན་ཚོས་ཀྱིས་ང་ཚོ་ལ་གསུང་ཡག་བྱས་པ་ཡིན་ན་ཁོ་རང་ཚོ་དགའ་པོ་ཞེ་པོ་བྱུང་ཤག། All these talented people and so many more that we haven't yet discovered. ས་མཐའི་ལས་དབང་ཞེས་པའི་གློག་བརྙན་འདི་བསམ་ཡུལ་ལས་འདས་པའི་ཡག་པོ་བཟོས་གནང་འདུག་གློག་བརྙན་དེའི་ནང་ཡོད་པའི་སྒྲུང་རེ་རེས་ང་ལ་ཚོར་བ་དམིགས་བསལ་ཞིག་སྦྱིན་སོང་། གློག་བརྙན་དེའི་ནང་གཞན་ཡུལ་འགྲིམ་བཞིན་པའི་བོད་མི་ཚོའི་ཉིན་རེའི་འཚོ་བའི་ཁྲོད་ཀྱི་དགའ་སྐྱོ་ཟུང་འབྲེལ་གྱི་གནས་ཚུལ་མང་པོ་མཐོང་དུས། གློག་བརྙན་དེས་ང་ལ་དེ་བས་ཀྱང་སེམས་འགུལ་ཆེན་པོ་ཞིག་བཏང་བྱུང་། ངའི་རེ་བ་ལ་བོད་པའི་གློག་བརྙན་དེ་ལྟ་བུ་མང་ཙམ་ཐོན་ཐུབ་ན་བསམ་གྱི་འདུག་ང་རང་ཡང་དེ་བས་ཀྱང་ལྟ་འདོད་ཆེན་པོ་ཡོད། ལྷག་པར་དུ་གློག་བརྙན་དེའི་ནང་གི་གཙོ་རྒྱུག་མི་སྣ་རྣམས་ཀྱིས་ཧ་ཅང་གི་ཡག་པོ་འཁྲབ་གནང་ཤག། In any way for there to be many more Tibetan films, feature films. དེ་དང་ཕྱོགས་མཚུངས་སྒྲུང་གློག་བརྙན་བཟོ་སྐྲུན་ཁང་གིས་བོད་པའི་གཞོན་སྐྱེས་རྣམས་ལ་མཐུན་འགྱུར་རོགས་རམ་གྱི་འོག་ད་བར་གློག་བརྙན་ཐུང་གྲས་ཁག་ཁ་ཤས་ཤིག་བཟོ་སྐྲུན་བྱས་ཡོད་པའི་ཁྲོད་ནས་འདི་ལོའི་དུས་སྟོན་གྱི་ཐོག་འཁྲབ་ཁྲིད་པ་དང་གློག་བརྙན་བཟོ་སྐྲུན་པ་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་བཟོ་སྐྲུན་བྱས་པའི་གློག་བརྙན་ཐུང་གྲས་ཆུ་ཐག་ཞེས་པ་དེ་གཟིགས་འབུལ་ཞུས་གནང་སོང་། དེ་བཞིན་རྒྱ་གར་རྒྱལ་ཡོངས་སུ་གྲགས་ཆེ་བའི་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་བོད་སྐད་ཐོག་འཁྲབ་ཁྲིད་གློག་བརྙན་རིང་གྲས་ཤམ་བྷ་ལ་གཟིགས་འབུལ་ཞུས་གནང་སོང་བ་དང་། འཁྲབ་ཁྲིད་གློག་བརྙན་དེ་ནི་བོད་དང་བལ་ཡུལ་གྱི་ས་མཚམས་སུ་ཆགས་པའི་དོལ་པོའི་ཡུལ་གྱི་ནང་བཟའ་གསུམ་ཁྱིམ་ཚང་ཞིག་གི་བུད་མེད་པད་མ་ཟེར་བ་ཞིག་ལ་འཕྲད་པའི་གཏམ་རྒྱུད་ཞིག་རེད་འདུག་དེ་བཞིན་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་དབུ་འབྱེད་གློག་བརྙན་དེ་ནི་མང་ཚོགས་ཚོས་རེ་སྒུག་ཆེན་པོ་བྱེད་ཡུལ་གྱི་གློག་བརྙན་ཞིག་ཡིན་པས། འདི་ལོའི་དབུ་འབྱེད་ཀྱི་གློག་བརྙན་དེ་ནི་རྒྱལ་སྤྱིའི་ཐོག་གཟེངས་རྟགས་དུ་མ་བཞེས་མྱོང་མཁན་གྱི་རྒྱ་གར་བུད་མེད་གློག་བརྙན་བཟོ་སྐྲུན་བ་པ་ཡལ་ཀ་པ་ཏི་ཡ་ཡིས་བཟོ་སྐྲུན་བྱས་པའི་གློག་བརྙན། All We Imagine as Light གཟིགས་འབུལ་ཞུས་གནང་སོང་བ་དང་། འདི་ལོའི་གློག་བརྙན་དུས་སྟོན་གྱི་ཐོག་འཁྲབ་ཁྲིད་གློག་བརྙན་རིང་གྲས་45ཡོད་པའི་ཁྲོད་ནས་25བུད་མེད་གློག་བརྙན་བཟོ་སྐྲུན་བས་བཟོ་སྐྲུན་བྱས་ཡོད་པས། འདི་ནི་འདི་ལོའི་གློག་བརྙན་དུས་སྟོན་གྱི་ཐོག་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།